ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། བརྙན་ཐུང་དེ་དཔེ་དམིགས་བསལ་རེད། ག་ཅི་ལབ་ན་ད་ང་ད་ལྟ་ཚོགས་ཞུགས་བྱེད་མཁན་ཡོད་རེད་བ། ཚོགས་ཞུགས་བྱེད་མཁན་ང་ལ་དངོས་གནས་ཁོ་རང་ང་ལ་བརྩེ་བ་སྤྲད་མཁན་ལབ་དགོས་རེད། ང་རང་གི་གྲོགས་པོ་ལབ་ན་མི་འདུག་ང་རང་གི་ཅོ་ཅོ་ལབ་ན་མི་འདུག་ཁོ་རང་སུའུ་ཙི་ལན་ནས་རེད་རེད་བ། ཁོ་རང་གིས་ང་ལ་རེ་བ་བརྒྱབ་སོང་། ད་ད་ལྟ་ང་ཚོ་བོད་པ་ནང་ལ་ཡུ་ཊུབ་པར་ཅིག་འདུག་ཟེར་བ། མོ་གི་ཡུ་ཊུབ་བརྒྱུད་ལམ་གྱི་མིང་ལ་One of Tenzin རེད་ཤག་རེད་བ། ཨ་ནི་ཁོ་རང་གིས་ང་ལ་འགྲེལ་བཤད་བརྒྱབ་སོང་། མོ་རང་འགྲོ་ཡིན་ན། ངོ་མ། ལོ་4གོང་ལ་དེ་བརྙན་ཐུང་བཟོ་དགོས་རེད་ཟེར། སྔོན་མ་ཀོ་རོ་ན་གི་སྔོན་དེ་བར། ཨ་ནི་ཁོ་ལྟ་གི་ཡོད་ཟེར་ར། ཨ་ནི་རྗེས་ལ་རྦད་ཁོ་ར་ཨ་ནི་མཐོང་ཡ་མེད་གི་ཆགས་སོང་ལབ་ཟེར་ར་ཡུ་ཊུབ་ནང་ལ། ཨ་ནི་ཁ་སང་ཉེ་ཆར་རང་མོ་གིས་བརྙན་ཐུང་བཟོ་ཡ་འགོ་བཙུགས་སོང་ལབ་ཟེར་ར། བརྙན་ཐུང་དེ་ལྟ་ར་ཁོ་རང་རྦད་ཁོ་ར་སེམས་པ་སྐྱོ་ར། ཨ་ནི་ང་ལ་ཨེ་འདྲས་ཞུ་བ་བརྒྱབ་སོང་ཁོ་རང་གིས། འདི་མོ་གི་བརྙན་ཐུང་ཅིག་ག་ལ་ཡ་ལན་བྱེད་ཐུབ་ན་ཨ་ནི་དཔེ་དགེ་བ་བསགས་ས་རེད་ལབ་ཟེར་བ། ད་དགེ་བ་བསགས་ས་རེད་ད་ཁོ་རང་གི་སྐད་ཆ་རེད་ད། ཨ་ནི་ཨེ་འདྲས་འགྲོ་ད་དམིགས་བསལ་གྱི་ཡོད་མ་རེད་ར་བ། ཡིན་ནའི་སྙིང་རྗེ། ཨ་ནི་ངེད་ཀྱི་ཡིན་དང་ཡིན་ལས་ད་ངེད་ཀྱི་ངའི་གྲོགས་པོ་བརྩི་དགོས་རེད། ངའི་ཅོ་ཅོ་བརྩི་དགོས་རེད་ཁོ་ལ་ཡོད། ཨ་ནི་ཁོ་རང་གིས་ལབ་དུས་ངེད་ཀྱི་ཡིན་དང་ཡིན། ཨ་ནི་ང་ལ་འདི་ལིང་བཏང་ཤོག་ལབ་ཡིན་པ། ཨ་ནི་ཁོ་རང་ང་ཚོ་ཚང་མ་མཉམ་དུ་བལྟ་ཡིན་ད་ལོ། Oh my God. Oh my God. Oh my God. Oh my goodness. Oh my goodness. སྙིང་རྗེ། ད་དེ་དེ། ཁ་ཆུ། Oh my goodness. Oh my goodness. Trip accident in Himachal, India. Oh my goodness. སྙིང་རྗེ། སྙིང་རྗེ། Oh my God. One of Tenzin རེད་འདུག་ར། ཁྱེད་ཚོ། ཨོ་ཁྱེད་ཚོ་གཟིགས་ཡོད་ར་སྙིང་རྗེ། One of Tenzin, One of Tenzin ནས་ད་ལྟ་ང་ཚོ་བོད་པ་ཡུ་ཊུབ་པར་སུ་ར་དངོས་གནས་ར་ང་ཚོ་བེད་ཁོ་ར་ཊི་རི་ཨའི་སི་ཡ། Oh my God. མོ་དཔེ་འདིར་ད་ད་One of Tenzin གིས་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ར་དངོས་གནས་ཁོ་ར་ཁྱོད་རང་དཔའ་མོ་ཞིག་རེད་ཤག་ཁྱོད་རང་ཝོ་རི་ཡར་རེད། ཁྱོད་རང་ཝོ་རི་ཡར་ཞིག་རེད་ཤག་དངོས་གནས་ཁོ་རང་ཨེ་འདྲས་དུས་ཚོད་སྡུག་ཅག་ལ་འགྲོ་བྱས་ཁྱོད་རང་སར་ཝའིབ་བྱས་པ་དེ། དེ་མ་ཟད་ཁྱོད་རང་སེམས་ཤུགས་མ་ཆག་ནས་རེད་བ། Oh my God. ཁྱོད་རང་གི་བརྙན་ཐུང་བཟོས་པ་དེ་དཔེ་ཡག་པོ་ཆགས་རེད་ར། མི་མང་པོ་ཅིག་དཀའ་ངལ་ཆུང་ཆུང་ཞིག་འཕྲད་བསྡད་དུས་ང་ཤི་འགྲོ་འདུག་ཚར་འགྲོ་འདུག་ལབ་པ་དེ་ཁྱོད་རང་འདི་འདྲས་སྡུག་པོ་མྱངས་བྱས་སླེབས་ནས། དཀའ་ངལ་དངོས་གནས་ཁ་ཡོད་ལག་ཡོད་ལས་ར་ད། འོ་འདྲ་འཕྲད་བྱས་ནི་ཁྱོད་རང་ད་དུང་སར་ཝའིབ་བྱེད་ཐུབ་རེད། མི་ལ་ཁྱོད་རང་གིས་དངོས་གནས་ཁོ་རང་མིག་དཔེ་ཡག་པོ་སྟོན་ཤག་ར། དེ་ནས་མི་མང་པོ་ཅིག་གིས་ལན་ཡོད་རེད་དྲན་གྱི་འདུག་ར། ང་རང་འགྲོ་ནི་དངོས་གནས་ཁོ་རང་ཤ་ཚ་བྱེད་རང་ར། མཐོང་དུས་ཙམ་པ་ལ་ང་འགྲོ་ནི་ད་དངོས་གནས་དཔེ་མྱངས་ས་རེད་ད། ང་ཚོ་ན་ཚ་ཆུང་ཆུང་ཅིག་ན་ན་དངོས་གནས་ཁོ་རང་ཤི་འགྲོ་གི་ཡོད། དེ་ཁྱོད་རང་གིས་འདུག་ཅིག་བརྙན་ཐུང་བཟོས་བྱས་ར། ཨེ་འདྲས་སྟོན་བྱས་མི་ལ་དངོས་གནས་ཁོ་རང་། ཨ་ནི་དང་པོ་དེ་འདི་ལབ་དགོས་དྲན་སོང་ངས་ཡ་ཅིག་ཡ། བྷ་ར་དར་ལ་ཐེང་ཀིའུ་ལབ་ར། དངོས་གནས་ཁོ་རང་ང་རང་ལ་དེ་འདུག་ཅིག་ངོ་སྤྲོད་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ། ང་རང་འགྲོ་ན་དངོས་གནས་ཁོ་རང་One of Tenzin གི་བི་ཌིའོ་ང་འདྲ་མཐོང་མ་སོང་ར། ད་ལྟ་བར་དུ་མཐོང་མ་སོང་ར། ཨ་ནི་འདུག་ཅིག་ད་ཁོ་རང་བརྒྱུད་ནས་འདྲ་མཐོང་དུས་དངོས་གནས་ཁོ་རང་ང་ལ་ལན་མང་པོ་ཅིག་རག་སོང་ར། ཨ་ནི་ད་ག་ནང་བཞིན་One of Tenzin ད་ད་ལྟ་བི་ཌིའོ་གཟིགས་ཀྱི་ཡོད་ན་འདི་ག་དུས་གོ་ཅིག་དང་། འདི་ ག་དུས་བརྗོད་དོ། དེ་སྟེ་བི་ཌི་ཡོ་དེ། བསྟན་འཛིན་ཕྱིར་རོ། ལས་འདི་ཉི་མ་10་གོང་ལ་བཟོས་ཀྱི་རེད་ཤག་དེའི་རྗེས་ལ་བརྙན་ཐུང་མུ་མཐུད་ནས་མོ་རང་གིས་གཅིག་བྱས། གཉིས་བྱས། བརྙན་ཐུང་གཉིས། དེ་སྐོར་བརྙན་ཐུང་གཅིག་བྱས་གཉིས་བྱས། གསུམ། བརྙན་ཐུང་གསུམ་བླུགས་ཟེར་བ་མོ་རང་མུ་མཐུད་ནས་བཟོ་གི་འདུག་ར། ཨ་ནི་ད་གཙོ་བོ་ངའི་བརྙན་ཐུང་གི་འདི་ལ་འདི་བྱུང་ཟེར་བ་མོ་རང་ལ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་བྱེད་ར། ཨ་ནི། ང་རང་འདུག་སབ་སི་ཀ་རའིབ་བྱས་ཚར་ཡིན་ར། སབ་སི་ཀ་རའིབ་བྱས་ཚར་ཡིན། ཨ་ནི་བརྙན་ཐུང་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་མོ་ལ་དེ་སེམས་ཤུགས་སྤྲད་རོགས་བྱེད་ར། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གཟིགས་བྱེད་ར། ད་ངའི་བརྙན་ཐུང་གཟིགས་མཁན་ཡོད་ར། ང་ལ་ཚོགས་ཞུགས་བྱེད་མཁན་23000་ལྷག་ཙམ་ཡོད་ར། ཨ་ནི་ཚང་མ་ཁ་ས་One of བསྟན་འཛིན་ལ་མཉམ་ཞུགས་གནང་རོགས་གནང་ར། ཨ་ནི་ད་ག་ནང་བཞིན་དེ་ཁ་ས་མོ་ལ་རྒྱབ་སྐྱོར་གནང་རོགས་གནང་། ཁ་ཅིག་ན་ན་མོ་གི་བརྙན་ཐུང་མང་པོ་བཟོས་ཤག་ངས་བསྟན་ཡོད་ར། རྙིང་པ་དེ་ཚོ། ཚང་མ་འདི་རེད་ཤག་ཁ་ལེ་རེད། དངོས་གནས་ཁོ་རང་བྲོ་བ་ཆེན་པོ་བཟོ་གི་འདུག་ཨ་ནི་དངོས་གནས་ད་ལྟ་ང་རང་མུ་མཐུད་ནས་བརྙན་ཐུང་འདི་བཟོས་བསྡད་ཡོད་ན་ད། ད་ལྟ་དུས་ཚོད་ལ་25,000 30་ནང་ད་སླེབས་ཡོད་པ་འདྲ་ར། ཁོ་རང་མོ་རང་བརྙན་ཐུང་བཟོ་མཁན་རྙིང་པ་ཅིག་རེད་ཤག་སྔོན་མ་གསར་པ་བཟོས་དུས་ནས་ཁོ་རང་དེ་ག་རེ་ཟ། མི་དགའ་བོ་བྱེད་མཁན་ཅིག་འོ་འདི་རེད་ཤག་བྱེད་ས་ཅིག་ར། འོ་འདི་རེད་ཤག་མོ་རང་ད་ལྟ་ལོ་4འི་གོང་ལ་ད་ལྟ་བརྙན་ཐུང་འདི་ཚོ་ལྟ་མཁན་གཟིགས་མཁན་ག་ཚོད་འདུག 12,000་བྱས། 6,800། 7,700། ཨ་ནི་7,000་འདི་འདྲ་ཡག་པོ་ལྟ་མཁན་འདུག་ར་ཚང་མ། ཨ་ནི་པར་ལ་འདི་འདུག་སེ་བར་ཆད་རུ་འཕྲད་ཕྱིར་བ། མོ་རང་འདི་བརྙན་ཐུང་། འདི་རུ་ཆ་ཤར་བ་ཁྱོད་རང་ཚོ་གཟིགས་ཡོད་ཀྱི་རེད་ར། ཨོ་ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ལ་ར་ངེད་ཀྱི། ཨ་ནི་ངའི་བརྙན་ཐུང་གཙོ་བོ་འདི་ཁ་ཅིག་སུ་ཡོད་ལབ་ན་ང་རང་གི་ཚོགས་ཞུགས་བྱེད་མཁན་ཡོད་ར། ཆུ་ཆུ་ཁོ་རང་གིས་ང་ལ་ཏོག་ཙམ་རེ་བ་རྒྱག་སོང་ཨ། ཨ་ནི་འདི་One of བསྟན་འཛིན་སྒང་ལ་སྐུ་མཁྱེན་བཟོ་རོགས་བྱེད་ལབ་ནས་ཡོད། ང་རང་འདུག་སེ་ལྟ་ཅིག་དངོས་གནས་འོ་ར། ལྟ་ནས་དངོས་གནས་ཡག་པོ་ཆགས། ཡག་པོ་ཆགས་སོང་། ག་རེ་བྱས་ནས་ཡག་པོ་ཆགས་ཟེར་ན་འདི་ནས་མོ་གི་བརྙན་ཐུང་འདི་ནས་དངོས་གནས་བསླབ་བྱ་ལེན་ཡ་མང་པོ་འདུག་ཨ་ནི། ད་ག་ནང་བཞིན་ད་ང་ཚོ་དེང་སང་གི་སྤྱི་ཚོགས་ནང་ད་ཡོད་ར། ད་མི་མང་པོ་སྡུག་པོ་མྱངས་བསྡད་ཀྱི་འདུག་ཁ་རེ་སོ་སྣ་རེ་སོ་ལབ་མཁན་མང་པོ་ཡོད་རེད། ད་ག་རེ་སྐུ་ཅིག་མ་ཆགས་ན་ཡ་ར། ཨ་ནི་མོ་རང་ལ་དངོས་གནས་བྱུང་ཕྱིན་མོ་རང་གི་འདུག་ཅིག་དཀའ་ངལ་གདོང་ལེན་སེལ་བྱེད་ར། ཨ་ནི་ཁོ་རང་སེམས་ཤུགས་ངང་ལོར་སྙིང་སྟོབས་ཀྱི་ངང་ནས་ཨ་ནི་སེལ་བྱེད་མོ་རང་ད་འདུག་ཅིག་ད་ལྟ་ཡར་རང་ཅག་སླེབས་ཐུབ་རེད། ད་དུང་སི་ཊིལ་མོ་རི་ཀ་ཝར་ཆགས་བསྡད་ཡོད་ལབ་ནས་བརྙན་ཐུང་ཅིག་ནང་ངས་མཐོང་སོང་ར། ཨ་ནི། ཡ་ད་གཙོ་བོ་དེ་ཁྱེད་རང་ཚོ་མོ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་བོད་པ་གཅིག་པ་ད་ཡིན་བྱེད་རོགས། འདིའི་སྒང་ལ་དངོས་གནས་ཁོ་རང་མོ་རང་གི་སྒྲུང་འདི་ཚོ་དཔེ་ཨིན་སི་པ་ཡ་རིང་འདུག་ཨ་ནི་མོ་རང་འགྲོ་ཡིན་ན་ངེད་ཀྱི་སྨོན་ལམ་ཡོད་རོགས། མགྱོགས་པོ་ཧྥུ་ལི་རི་ཀ་ཝར་ཆགས། ཨ་ནི་back to normalcy སླེབས་ལ་ངེད་ཀྱི་སྨོན་ལམ་ཡོད། ཨ་ནི་དངོས་གནས་ཁོ་རང་ཁྱོད་རང་བར་ཆད་སྡུག་ཅག་ཞིག་འཕྲད་ཤག་རོགས། དངོས་གནས་ཁོ་རང་དེ་འདྲའི་མི་གཞན་པ་སུ་གང་ཅིག་ལ་མ་འཕྲད་ཤོག་ལབ་ཨེ་འདྲ་འདུག་སྨོན་ལམ་རྒྱག་གི་ཡོད། ནི་གཙོ་བོ་དེ་ད་རེད་ད། འཇིག་རྟེན་ན་སླེབས་ཚར་བའི་རྗེས་ལ་སྡུག་བསྔལ་གྱི་འཁོར་བ་སྡུག་བསྔལ་གྱིས་བཏུམས་བཞག་ཡོད་རེད་བ། ཨ་ནི་སྡུག་བསྔལ་འདྲ་མི་འདྲ་མིང་མེད་རྒྱུ་དང་ཡོད་རྒྱུ་དང་འདྲ་མི་འདྲ་མང་པོ་ཡོད་རེད་བ། ཚང་མ་བཏུམས་བཞག་ཡོད་རེད། ཨ་ནི་ང་ཚོ་གིས་ད་ག་ལེ་རེད་སེམས་པ་བཟང་པོ་བྱས་ད་ཡ་རབས་བཟང་སྤྱོད་བྱས་གོང་ས་མཆོག་གི་བཀའ་སློབ་སྒྲུབ་པའི་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་རེད་བ། འོ་འདི་བྱེད་རོགས་བྱེད་རོགས། ཨ་ནི་ད་རེས་བརྙན་ཐུང་ད་ག་ཙམ་ཡིན། སྐུ་མཁྱེན་One of བསྟན་འཛིན་ལ་སབ་པོར་གང་མང་མང་གནང་རོགས་བྱེད། ཨ་ནི་པར་ལ་ད་ངེད་ཀྱི་ཀོན་ཊེག་ཡར་མར་འཁྲུག་ན་དགོངས་པ་མ་ཚོམ་རོགས། ང་ཨེ་འདྲ་རང་ཡིན་རོགས། ག་དུས་ན་ངེད་ཀྱི་སྐད་ཆ་གཅིག་ག་བཤད་དུས་ང་ལམ་ཁ་བརླག་འགྲོ་ངེས་བྱེད་འོ་འདི་ཡིན། ཡ་ཨ་ནི་དགོངས་པ་མ་ཚོམ། བོད་རྒྱལ་ལོ།